The similarities was so, it was ཨ་མི་རི་ཀའི་དམག་མི་ལོ་20རྗེས་ཨབ་གྷ་ནི་སི་ཐན་གྱི་རྒྱལ་ས་ཀ་བུལ་ནས་ཕྱིར་ཐོན་བྱེད་སྐབས། ཨབ་གྷན་བ་མང་པོ་ཨ་མི་རི་ཀའི་དམག་དཔུང་མཉམ་དུ་ཡོང་ཐབས་བྱེད་པའི་གནས་ཚུལ་དེ་དག་ཝེད་ནམ་ཨ་རི་བ་མང་པོས་མཐོང་སྐབས། གནས་ཚུལ་དེ་དག་དང་གཅིག་མཚུངས་ཤིག་དེ་སྔ་ཁོང་ཚོར་ཡང་བྱུང་ཡོད་པའི་ཚོར་བ་དྲག་པོ་ཞིག་ཡོང་གི་ཡོད་འདུག། ཨབ་གྷན་གྱི་སྐྱབས་བཅོལ་བ་དེ་དག་ཡོང་སྟངས་དེ་ནི། དེ་སྔ་ང་ཚོ་ནང་མི་དང་ཁ་བྲལ་ནས། ངས་རང་གི་བུ་ཁྲིད་ནས་ཡོང་བ་སེམས་ཀྱི་གཏིང་ནས་དྲན་གྱི་འདུག། ཕྲུ་གུ་གྱང་སྟེང་མི་གཞན་ལ་རྩིས་སྤྲོད་བྱས་པ་མཐོང་སྐབས། དེ་དང་གཅིག་མཚུངས་དེ་སྔ་ང་ཚོ་ཝེ་ཏི་ནམ་ནས་ཁ་བྲལ་ཐབས་བྱེད་སྐབས། ཕྲུ་གུ་ནང་མི་དང་ཁ་བྲལ་ནས་གྲུའི་ནང་སྔོན་ལ་གཏོང་ཐབས་བྱས་པ་དང་གཅིག་མཚུངས་ཤིག་ཆགས་ཀྱི་འདུག། སྦ་རི་ས་ཌེ་ནི་ཤི་ནི། རྒྱལ་ས་ཀ་བུལ་གྱི་གནམ་ཐང་དུ་རང་གི་བུ་དང་དུས་ཡུན་ཆུ་ཚོད་24་ཙམ་གྱི་རིང་ཁ་བྲལ་དགོས་པ་བྱུང་ཡོད་འདུག། ངས་ངུ་བཞིན་དུ་ཆག་སྒོ་འདི་ནས་ཐར་པ་ཞིག་ཡོང་རྒྱུའི་ཐད་དཀོན་མཆོག་ལ་སྐྱབས་འཇུག་ཞུས་པ། དཀོན་མཆོག་དང་ཨ་རིའི་འབྲེལ་མཐུད་ལས་དོན་ལ་བརྟེན་ནས་མཐར་མ་བུ་མཉམ་འཚོ་བྱེད་ཐུབ་པ་བྱུང་བར་དགའ་ཚོར་ཧ་ཅང་གི་ཆེན་པོ་བྱུང་། My sister working for the US government. She and my family. ངའི་གཅུང་མོ་ནི་ཨ་རི་གཞུང་གི་ལས་ཀ་བྱེད་མཁན་ཞིག་རེད། གཅུང་མོ་དང་ནང་མི་རྣམས་ཉེན་གཡོལ་བྱེད་ཡུལ་གྱི་ལྟེ་གནས་སུ་གནས་སྤོ་བྱས་ནས། ང་ཚོ་ནི་གནམ་གྲུའི་ནང་བསྐྱོད་རྒྱུའི་གྲ་སྒྲིག་ཡོངས་སུ་ཡོད་པ་ཞིག་ཡིན་ན་ཡང་། གཅུང་མོས་ནང་མི་ཡོངས་རྫོགས་འདོར་ནས་ཕྱིན་པ་རེད། དེར་བརྟེན་ཨབ་གྷན་གྱི་གནས་ཚུལ་འདི་མཐོང་སྐབས། དེ་སྔའི་ན་ཟུག་ཅན་གྱི་སེམས་སྡུག་དེ་བཞིན་ཡིད་ལ་འཁོར་གྱི་འདུག། ཝེ་ཏི་ནམ་ཨ་རི་བ་དང་ཨབ་གྷན་གྱི་རོལ་ཆ་བས་སྐྱབས་བཅོལ་བའི་ཆེད་ད་ཆ་དཔལ་འབྱོར་འདུ་འགོད་ཀྱི་ལས་འགུལ་ཁག་ཀྱང་སྤེལ་གྱི་ཡོད་འདུག། I received an email from Aung Lam Lok about encouraging ངར་ལེམ་ལོག་གི་གློག་འཕྲིན་ཞིག་འབྱོར་ནས། ཝེ་ཏི་ནམ་ཨ་རི་བ་ཚོར་སྐུལ་འདེད་ཀྱིས་ཨབ་གྷན་གྱི་སྐྱབས་བཅོལ་བ་ཚོར་རོགས་རམ་བྱེད་དགོས་པ་བརྗོད་ཀྱི་འདུག། སྐྱབས་བཅོལ་བའི་ཆེད་ཞལ་འདེབས་བསྡུ་རུབ་ཀྱི་ལས་འགུལ་སྤེལ་ནས་ཨ་སྒོར་100000་ཙམ་ཞིག་བསྡུ་རུབ་བྱེད་ཐུབ་པ་བྱུང་ཡོད་འདུག། That they really feel our pain, what is going on in our countries. ང་ཚོར་བྱུང་བའི་ཚོར་བ་དེ་བཞིན་ཞལ་འདེབས་སྤྲོད་མཁན་རྣམས་ལ་ཡང་གཅིག་མཚུངས་ཤིག་ཡོང་གི་ཡོད་རེད། གཞས་པ་ཨའི་སན་ཨ་མིན་ནི་ཨ་རིའི་ནང་1992ཀྱི་ལོར་འབྱོར་བ་ཞིག་ཡིན་པ་དང་། ཁོང་གིས་སྐྱབས་བཅོལ་བ་ཚོར་སློབ་སྟོན་འདི་འདྲ་ཞིག་བྱེད་ཀྱི་ཡོད་འདུག། And secondly, they should not be very sensitive. སྐྱབས་བཅོལ་བ་ཚོའི་ལས་འགན་དང་པོ་དེ་ནི། རང་ཉིད་ཀྱི་རྐང་པའི་སྟེང་རང་གིས་ལངས་ཐུབ་པ་ཞིག་ཡོང་རྒྱུར་ལས་ཀ་འགོ་འཛུགས་མགྱོགས་ནས་མྱུར་དུ་བྱེད་དགོས་པ་ཞིག་ལས། ཚོར་སྣང་སྐྱེན་པའི་རིག་གཞུང་དང་སྤྱི་ཚོགས་ཀྱི་གནད་དོན་ཐད་བསམ་བློ་གཏོང་རྒྱུ་མེད་པ་ཞིག་རེད། གོང་ཞུས་ཀྱི་གནས་ཚུལ་དེ་བཞིན་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཁྲི་ཁྲི་ཁྲེན་གྱིས་སྤེལ་བ་དང་། ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསམ་ཚུལ་རྒྱལ་མཚན་ཚེ་རིང་ཡིན།